འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བྱམས་པ་བློ་བཟང་ཡིན། ད་དེ་རིང་ང་རང་ཚོ་རྒྱལ་བའི་གོ་སྟོན་གྱི་བྱམས་བརྩེའི་ལོའི་ཉིན་11པ་དང་། ཨ་ནི་Daily Advice from the Heart གི་གོང་ས་མཆོག་གི་གསུང་འཕྲིན་ཚན་པ་11དེ་འདུག་ཆགས་བསྡད་ཀྱི་འདུག་ད་དེའི་ནང་ལོགས་ལ་ཡ་ག་འདྲས་གསུངས་བཞག་ཞུས་པ་ཡིན་ན། We do not need to reflect too long before we realize that all beings spontaneously look for happiness and try to avoid suffering. We will not find even a single insect that will not do everything in its power to escape suffering and to feel good. Human beings have the additional capacity to think. So we should make good use of our intelligence. བཀའ་སློབ་དེ་འདྲ་ཞིག་ཕེབས་འདུག་ད་འདི་བོད་བསྒྱུར་ཞུས་པ་ཡིན་ན། We do not need to reflect too long before we realize that all beings spontaneously look for happiness and try to avoid suffering. ད་ང་རང་ཚོ་གི་བསམ་བློ་གཏིང་རིང་པོའམ་ཡང་མིན་ན་བསམ་བློ་རིང་པོ་ཞེ་པོ་ཅིག་དེ་འདྲ་བཏང་དགོས་གལ་ཡོད་མ་རེད་ཟེར་བ། སེམས་ཅན་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་ཨ་ནི་རང་བཞིན་གྱིས་བདེ་བ་འཚོལ་ཡ་དང་ཨ་ནི་སྡུག་བསྔལ་ལས་ཕར་ཐར་ཡ་གི་སྡུག་བསྔལ་སྤང་བ་ལ་འབད་རྩོལ་བྱེད་ཀྱི་ཡོད་པ་འདི་ང་ཚོ་གིས་ད་ཅིག་ཕུགས་རྒྱང་རིང་པོ་དང་དེ་འདྲ་གི་བསམ་བློ་གཏིང་རིང་པོ་དེ་འདྲ་བསམ་བློ་བཏང་མ་དགོས་པའི་ཐོག་ནས་ཨ་ནི་ང་ཚོ་གིས་ཧ་གོ་བསྡད་ཀྱི་ཡོད་རེད་ཟེར་བ། ང་ཚོ་གིས་རྟོགས་ཐུབ་ཀྱི་རེད། You will not find even a single insect that will not do everything in its power to escape suffering and to feel good. ཅིག་སོ་སོ་གི་ནུས་པ་གང་ཡོད་པ་དེ་སྡུག་བསྔལ་ཕར་འདོར་ཡ་དང་ཨ་ནི་བདེ་བ་རག་ཡ་གི་ཆེད་དུ་འབད་བརྩོན་མ་བྱེད་མཁན་གྱི་ཨ་ནི་ཐ་ན་ཨ་ནི་འབུ་སྲིན་ཅིག་ཡན་ཆད་ཡིན་ན་ང་ཚོ་གིས་རག་ཐུབ་ཀྱི་མ་རེད་ཟེར་བ། ཐ་ན་འབུ་སྲིན་ཅིག་ཡིན་པ་ཡིན་ན་ཡང་སོ་སོ་གི་ནུས་པ་གང་ཡོད་བཏོན་ནས་ཨ་ནི་སྡུག་བསྔལ་ལས་ཐར་ཡ་དང་ཨ་ནི་བདེ་བ་ཐོབ་ཡ་ལ་འབད་བརྩོན་བྱེད་ཀྱི་རེད། Human beings have the additional capacity to think. ད་ང་རང་ཚོ་གི་འགྲོ་བ་མི་ལ་ཡ་ཨ་ནི་དམིགས་བསལ་གྱི་ག་ལབ་པ་ད། ནུས་པ་ཐོལ་པ་ཅིག་ཡོད་རེད་ཟེར་བ། ང་རང་ཚོ་ལ་ནུས་པ་ཐོལ་པ་ཅིག་འདི་ག་རེ་ལབ་ན་བསམ་བློ་བཏང་ཡས་ཀྱི་ནུས་པ་ཐོལ་པ་ཅིག་ཡོད་རེད། ཡང་མིན་ན་བསམ་བློ་བཏང་ཡས་ཀྱི་ནུས་པ་ཨ་ནི་འཕར་མ་ཞིག་ཡོད་རེད། So we should make good use of our intelligence. བྱས་ཙང་དེ་འདྲ་ཡིན་པ་སོང་ཙང་ཨ་ནི་ང་རང་ཚོ་གི་རྣམ་དཔྱོད་འདི་ཨ་ནི་ཅིག་ཡང་དག་པ་ཞིག་སྒང་ལ་ཡ་ཨ་ནི་བེད་སྤྱོད་བཏང་དགོས་ཡ་འདི་ཨ་ནི་བེད་སྤྱོད་བཏང་དགོས་ཀྱི་ཡོད་རེད་ཟེར་ནས། ད་བཀའ་སློབ་འདི་བོད་བསྒྱུར་ཞུས་པ་ཡིན་ན་དེ་འདྲ་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་ད་འདི་གི་བཀའ་སློབ་འདི་གི་ད་ཅིག་ང་རང་གི་གོ་བ་ལེན་ཚུལ་དང་ཞུས་པ་ཡིན་ན། ད་འགྲོ་བ་སུ་དང་སུ་ཡིན་པ་ཡིན་ན་ཡང་ད་ཐ་ན་འབུ་སྲིན་ཅིག་ཡན་ཆད་ནས་ད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་འོ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ད་གོང་ས་མཆོག་གིས་ནམ་རྒྱུན་ནས་བཀའ་སློབ་ཕེབས་བསྡད་དེ་དེ་འདྲ་འདྲ་བོ་བཀའ་སློབ་ཕེབས་བསྡད་དེ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་པ་སོང་ཙང་ཨ་ནི་ཅིག་རང་ཉིད་བདེ་བ་འདོད་པའི་གི་རྒྱུ་མཚན་དུ་བྱས་ནས་ཨ་ནི་བདེ་བ་སྒྲུབ་ཡ་གི་སྒྲུབ་ཀྱི་ཡོད་པ་དང་སྡུག་བསྔལ་མི་འདོད་པའི་རྒྱུ་མཚན་དུ་བྱས་ནས་ཨ་ནི་སྡུག་བསྔལ་ལས་ཕར་བྲལ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་པ་ནང་བཞིན་ཨ་ནི་སེམས་ཅན་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་ཨ་ནི་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་ཆགས་བསྡད་ཡོད་རེད། བྱས་ཙང་ཁོང་ཚོ་ལ་ཡིན་པ་ཡིན་ན་ཡང་བདེ་བ་སྒྲུབ་ཡ་གི་ཐོབ་ཐང་ཡོད་རེད། སྡུག་བསྔལ་མེད་པ་བཟོ་ཡ་གི་ཐོབ་ཐང་དེ་ཡོད་རེད། ད་དེ་བྱེད་དུས་ཙམ་པ་ལ་ནི་རང་ཉིད་བདེ་བ་ཅིག་སྒྲུབ་ཡས་ཀྱི་ཆེད་དུ་ཨ་ནི་ཅིག་ག་ལབ་པ་ད། གཞན་ལ་ཡང་གནོད་པ་སྐྱེལ་ཡ་དང་ད་གཞན་གྱི་བདེ་བ་དང་། གཞན་གྱི་བདེ་བ་ལ་ཁྱད་གསོད་དང་ཨ་ནི་སྡུག་བསྔལ་ལ་ཡ་གཞན་ལ་ཡ་སྡུག་བསྔལ་སྤྲད་ཡ་དེ་འདྲས་བྱེད་ཡ་ཡོད་མ་རེད། ད་ང་རང་ཚོ་འགྲོ་བ་མི་ཞིག་ཡིན་པའི་ཆ་ནས་ཨ་ནི་སྲོག་ཆགས་གཞན་ལ་ཡ་ནི་ཁྱད་པར་དུ་འཕགས་པ་ཅིག་བྱས་པའི་ཐོག་ནས་ཨ་ནི་སེམས་ཅན་གཞན་ལ་ཡ་ད་ཕན་ཐོགས་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་དང་གལ་སྲིད་ཕན་ཐོགས་མ་ཐུབ་ན་ཡང་ཨ་ནི་གནོད་པ་སྐྱེལ་ཡ་མེད་པ་དེ་ཨ་ནི་དེ་རིང་གི་བཀའ་སློབ་དེ་གི་སྙིང་པོ་དེ་དེ་འདྲ་ཞིག་རེད་ཤག་བསམ་གྱི་འདུག་བྱས་ཙང་ད་ང་རང་ཚོ་དེ་རིང་ཨ་ནི་བྱམས་བརྩེའི་ལོའི་ཉིན་10པ་དེ་ཨ་ནི་གོང་ས་མཆོག་གི་བཀའ་སློབ་དེའི་སྒང་ལ་ཡང་ང་ཚོ་སློབ་སྦྱོང་བྱས་ཡ་ཡིན། ཨ་ནི་ཐུགས་རྗེ་གནང་། ཨ་ནི་སླར་ཡང་བརྙན་ཐུང་རྗེས་མ་ལ་མཇལ་བའི་རེ་བ་ཡོད། ཐུགས་རྗེ་གནང་།